དེང་སྐབས་རྒྱ་ནག་གཞུང་གིས་ནག་ཆུ་ས་ཁུལ་གྱི་གྲོང་ཁྱེར་དང་གྲོང་སྡེའི་འབྲོག་སྡེ་ས་ཆ་གཙོས་པའི་ས་གནས་མང་པོར་ཉི་མ་100་རིང་གི་དྲག་རྡུང་འགུལ་སྐྱོད་ཟེར་བ་ལས་འགུལ་སྤེལ་ནས་བོད་མི་རྣམས་ལ་སྔར་ལྷག་སུན་གཙེར་དང་ཞིབ་བཤེར་བྱེད་བཞིན་པ་རེད་འདུག་སྤྱི་ཟླ་6་པ་ནས་སྤྱི་ཟླ་10་པ་བར་ས་ཆ་མང་པོར་ཉེན་རྟོག་པ་དང་དམག་མི་བཀྲམ་སྟེ་མི་མང་ལ་ཞིབ་བཤེར་བྱེད་པའི་སྐབས་ལ་མི་མང་གི་ལག་ཐོགས་ཁ་པར་སྔོག་པ་དང་། བཙན་བྱོལ་བོད་པའི་སྤྱི་ཚོགས་ཡང་ན་བོད་ཕྱི་ལོགས་དང་འབྲེལ་བ་ཡོད་མེད་རྩད་གཅོད་བྱས་པ། གོང་ས་མཆོག་གི་སྐུ་པར་ཡོད་པ་བོད་མི་ཡོད་ན་ལམ་སེང་འཛིན་བཟུང་བྱེད་ཀྱི་ཡོད་འདུག་གཟའ་ཟླ་བའི་ཉིན་གཡུ་སྒྲོན་ཟེར་བ་བུ་མོ་རང་ལོ་20་སོན་པ་ཞིག་བོད་རང་སྐྱོང་ལྗོངས་ཁོངས་ནག་ཆུ་ས་ཁུལ་ཨ་མདོ་རྩ་རིང་གྲོང་རྡལ་ནས་ནང་ནས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ལྷ་སར་བཀག་ཉར་བྱས་པ། ཁོང་ནི་གོང་ས་མཆོག་གི་སྐུ་པར་ཉར་ནས་འཛིན་བཟུང་བྱས་པ་འཛུམ་དཀར་གྱི་གཅུང་མོ་ཡིན་འདུག་ཡོ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་སི་རུ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་གྲོས་ཚོགས་ཀྱི་ཉེ་འཁྲིས་ལ་ཡོད་པའི་སོལ་ཝེ་དཔེ་མཛོད་ཁང་དུ་ཡོ་རོབ་གྲོས་ཚོགས་ཀྱི་སྐུ་མགྲོན་རྣམ་པའི་གྲོས་ཚོགས་ཚོགས་དུས་ལ་གཞིགས་ཏེ། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐབས་ལ། ཕྱི་སྲིད་མི་སྣ་དང་ཡོ་རོབ་གྲོས་ཚོགས་དང་སྦེལ་ཇམ་གྲོས་ཚོགས་ཀྱི་འཐུས་མི་གཙོ་བྱས་པའི་སྐུ་མགྲོན་100་བརྒལ་བ་ཕེབས་འདུག་མཛད་སྒོར་སྐུ་ཚབ་དོན་གཅོད་རིག་འཛིན་རྒན་ཁང་ལགས་ཀྱིས་གོང་ས་མཆོག་དང་བོད་མི་མང་ལ་ཁོང་རྣམ་པས་མུ་མཐུད་དུ་མཛའ་མཐུན་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག་དེ་ནས་ཧྥ་རན་སི་ཨིན་ཧྥོ་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། ཧྥ་རན་སི་ནུབ་བྱང་ནོར་མན་ཌིའི་རྒྱ་མིའི་ཟ་ཁང་ཞིག་ཏུ་ཁ་ལག་བཀྱག་མཁན་ཚུལ་ཁྲིམས་ཞུ་མཁན་བོད་མི་ཞིག་ལ་གྲི་བཙུགས་པའི་རྨས་སྐྱོན་བྱུང་རྗེས་འདས་གྲོངས་ཕྱིན་ཡོད་པ་རེད། མི་བསད་དོན་རྐྱེན་གནས་སྟངས་ག་འདྲའི་འོག་བྱུང་ཡོད་མིན་ཞིབ་འཇུག་བྱེད་བཞིན་ཡོད་པ་ས་གནས་གསར་ཁང་ལ་གནས་ཚུལ་ཡོང་ཁུངས་ཀྱིས་བཤད་འདུག་པ་དང་། དོགས་ཡོད་མི་ཨང་དང་པོ་གཙོས་པའི་མི་གསུམ་བཀག་ཉར་འོག་ཡོད་འདུག་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པས་གསལ་བསྒྲགས་སྤེལ་བར་གཞིགས་ན། བོད་མི་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད་སོགས་ཀྱི་ལས་འགུལ་སྤེལ་འཆར་འདུག།